དེ་མ་ཐག་ཡེ་ཤུས་ཉེ་གནས་རྣམས་གྲུ་ལ་སྡོད་དུ་བཅུག་སྟེ། ཁོང་གི་སྔོན་དུ་མཚོའི་ཕ་རོལ་གྱི་ཕྱོགས་སུ་སོང་ཞིག་ཅེས་གསུངས་ནས་མི་ཚོགས་ཕར་བཏང་གནང་ངོ་། དེ་ལྟར་མཛད་པའི་རྗེས་སུ་སྨོན་ལམ་འདེབས་པའི་ཕྱིར་ཁོང་གཅིག་པུར་རི་ལ་ཡར་ཕེབས། ཉི་མ་ནུབ་པའི་དུས་སུ་དེར་ཁོང་གཅིག་པུ་ཡིན། དེའི་སྐབས་གྲུ་ནི་སྐམ་ས་ནས་ཐག་རིང་ལ་སླེབས་ཡོད། ལྷགས་པ་གྲུའི་མདུན་ཕྱོགས་ནས་བརྒྱབ་པའི་རྦ་རླབས་ཀྱིས་དཀྲུགས། མཚན་མོ་ཐུན་བཞི་པ་ཙམ་ལ་ཁོང་མཚོའི་སྟེང་ལ་ཞབས་ཀྱིས་འཆགས་ཏེ་ཁོ་ཚོའི་རྩར་ཕེབས། དེ་མཐོང་བས་ཉེ་གནས་རྣམས་འཇིགས་ཤིང་སྐྲག་པར་གྱུར་ནས། གདོན་འདྲེ་ཞིག་འདུག་ཅེས་འཇིགས་པའི་སྐད་ཤོར་མ་ཐག་ཡེ་ཤུས་ཁོ་ཚོར། ཁྱེད་ཚོའི་སེམས་བདེ་བར་བྱོས། ང་རང་ཡིན་པས་འཇིགས་མི་དགོས་ཞེས་གསུངས། པེ་ཏྲོས་ཁོང་ལ། གཙོ་བོ་ལགས། ཁྱེད་རང་ཡིན་ན། ང་ལ་ཆུའི་སྟེང་དུ་ཁྱེད་ཀྱི་རྩར་ཡོང་དགོས་པའི་བཀའ་གནང་དང་ཞེས་ཟེར་བས། ཁོང་གིས། ཚུར་ཤོག་ཅེས་གསུངས་པས། པེ་ཏྲོ་གྲུ་ནས་བབས་ཤིང་ཆུའི་སྟེང་ལ་གོམ་པ་བརྒྱབ་སྟེ་ཁོང་གི་རྩར་ཕྱིན། འོན་ཀྱང་ལྷགས་པ་དྲག་པོ་རྒྱག་པ་མཐོང་བས། འཇིགས་ཏེ་ཆུའི་ནང་ལ་ནུབ་འགྲོ་བའི་ཚེ། ཁོས་སྐད་ཆེན་པོས། གཙོ་བོ་ལགས། ང་སྐྱོབ་རོགས་གནང་ཞེས་ཞུས་མ་ཐག་ཡེ་ཤུས་རང་གི་ཕྱག་བརྐྱངས་ཏེ་ཁོ་བཟུང་ཞིང་ཁོ་ལ། དད་ཆུང་བ་ཁྱོད་ཅིའི་ཕྱིར་ཐེ་ཚོམ་བྱས་ཞེས་གསུངས། ཁོང་རྣམས་གྲུའི་ནང་ལ་བཞུགས་པའི་སྐབས་སུ་རླུང་འཇགས། གྲུའི་ནང་ལ་ཡོད་པ་རྣམས་ཀྱིས་ཁོང་ལ་བསྙེན་བཀུར་ཞུས་ཏེ། ཁྱེད་རང་ནི་བདེན་པར་དཀོན་མཆོག་གི་སྲས་ཡིན་ནོ་ཞེས་བཤད། ཁོང་རྣམས་མཚོ་བརྒལ་ནས་གེ་ནི་ས་རེ་ཞེས་པའི་ས་ཆར་སླེབས། དེར་ཡོད་པའི་མི་རྣམས་ཀྱིས་ཁོང་ངོ་ཤེས་རྗེས། མཐའ་འཁོར་གྱི་ཡུལ་ཐམས་ཅད་ལ་མི་བཏང་སྟེ། ནད་པ་ཚང་མ་ཁོང་གི་མདུན་དུ་ཁྲིད་ཅིང་། ཡེ་ཤུ་ལ། ཁོང་གི་ན་བཟའི་ཟུར་ཙམ་ལ་རེག་པར་གནང་དུ་གསོལ་ཞེས་ཞུ་བ་ཆེན་པོ་ཕུལ་བས། ཁོང་གི་ན་བཟའ་ལ་རེག་པའི་ནད་པ་ཐམས་ཅད་ནད་ལས་ཐར་བར་འགྱུར་རོ།